ལྷན་རྒྱས་སྐུ་ཁམས་བཟང་། ང་བྱང་ཆུབ་སྒྲོལ་མ་ཡིན། དེ་རིང་ངེད་ཀྱི་སྔོན་འཇུག་གི་འཇུག་པ་བཞི་པ་ཅི་ཕྱིར་འཇུག་པ་ཟེར་དེའི་སྐོར་ལ་ཞུ་གི་ཡིན། དེ་ཡང་རྩ་བ་ལས། ཅི་ཕྱིར་འཇུག་པ་བྱེད་ཅེ་ན། ཐོག་མར་འདི་ལྟར་ཤེས་དགོས་ཏེ། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡིས་ཟེར་ཏེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྔོན་འཇུག་ལྔ་པོ་དེ་མིང་གཞི་ལ་འཇུག་པའི་གི་དོན་དག་གཙོ་བོ་དེ་གང་ཞིག་བསྟན་གྱི་ཡོད་རེད་ལབ་པ་ཡིན་ན་ཟེར་གྱི་ཡོད་རེད། ཅི་ཕྱིར་འཇུག་པ་བྱེད་ཅེ་ན་ཟེར་ཏེ། ཐོག་མར་འདི་ལྟར་ཤེས་དགོས་ཏེ་ཟེར་ནས་ཅི་ཕྱིར་འཇུག་པའི་གི་གཞུང་དེ་མ་སྦྱངས་པའི་གི་སྔོན་ལ་ཟེར་གྱི་ཡོད་རེད། ཐོག་མར་ཟེར་ཏེ། འདི་ལྟར་ཤེས་དགོས་ཏེ་ལབ་ན་ཁྱེད་རང་ཚོ་དེ་འདྲས་ཅིག་ཤེས་དགོས་ཀྱི་རེད། ག་འདྲས་ཅིག་ཤེས་དགོས་ཀྱི་རེད་ལབ་ན། ལས་གང་ཞིག་ལ་བྱེད་པ་པོ། བྱ་བ་གང་ཞིག་བྱས་པ་ཡིན་ན་བྱེད་པ་པོ་ཅིག་ཡོད་རེད། དེ་གཅིག་བྱས། གཞན་དང་དངོས་སུ་འབྲེལ་བ་ཡིས། བྱེད་པ་པོ་དངོས་སུ་ཞུགས་པའི་གི་ལས་ཤིག་ལ་ཆ་མཚོན་པ་ཡིན་ན་ཨ་ནི་བྱེད་པ་པོ་དེ་དང་། བྱེད་པ་པོ་དེ་དང་། ཨ་ནི་དེ་ཡི་བྱེད་པ་གཉིས་པོ་ནི་དངོས་པོ་དག་ཡིན། ད་བྱེད་པ་པོ་དེ་དང་དེ་ཡི་བྱེད་པ་ལབ་དུས་སྐབས་སུ། བྱེད་པ་པོ་དེའི་ལས་ཀ་བྱེད་དུས་ཀྱི་བྱེད་ཆས་ཀྱི་ལག་ཆ་ཅིག་ཡོད་མ་རེད། འོ་དེ་གཉིས་པོ་དངོས་པོ་དག་ཡིན་ཟེར་རེད། ད་དངོས་པོ་དག་ཡིན་ཟེར་དེ་དོན་དག་ག་རེ་རེད་ཟེར་ཞུས་པ་ཡིན་ན། བྱ་ཚིག་ད་ལྟ་བའི་དག་ཆ་འབྲི་དགོས་རེད་ཟེར་གྱི་ཡོད་རེད། བྱ་ཡུལ་དང་བྱ་བ་གཉིས་དངོས་པོ་གཞན་ཡིན། བྱ་ཡུལ་ཟེར་དེ་བྱེད་པ་པོ་དེ་གི་བྱེད་ཡག་གི་ལས་ཀ་ཅིག་ཡོད་རེད་བ། འོ་དེ་དང་། ཨ་ནི་མ་འོངས་པ་སྟོན་བྱེད་ཀྱི་བྱ་ཚིག་ལས་ཀ་མ་འོངས་པ་བྱེད་ཡག་གི་ལས་ཀ་ཅིག་ཡོད་མ་རེད། ལས་ཀ་དེ་དང་བྱ་བ་དེ་གཉིས་དངོས་པོ་གཞན་ཡིན། དངོས་པོ་གཞན་ཡིན་ཟེར་དེ་དོན་ག་རེ་རེད་ཞུས་པ་ཡིན་ན། བྱ་ཚིག་གི་དག་ཆ་མ་འོངས་པའི་གི་དག་ཆ་འབྲི་དགོས་རེད་ཞུ་གི་ཡོད་རེད། ད་དཔེ་ཆ་བཞག་པ་ཡིན་ན་ང་ཚོ་གི་བྱ་ཚིག་གཅིག་ལ་བྱ་ཚིག་གཅིག་གི་དབང་དུ་བྱས་ན་མ་འོངས་པ་དག་ཆ་ག་རེ་རེད། ད་ལྟ་བ་འདས་པ་སྐུལ་ཚིག་བཅས་ཀྱི་དག་ཆ་བྱ་ཚིག་མང་པོ་ཅིག་ལ་དག་ཆ་བཞི་བཞི། ད་བྱ་ཚིག་ལ་དག་ཆ་སྣ་ཚོགས་པ་ཡོད་རེད། དཔེར་ན་ད་ལྟ་ངས་ཀྱི་དེ་ལ་བྱ་ཚིག་གསུམ་ཅིག་དཔེ་མཚོན་ཞུས་པ་ཡིན། ད་ཡོངས་གྲགས་ཀྱི་ང་ཚོ་བྱ་ཚིག་ནང་གི་གཙོ་བོ་གཙོ་བོ་ནང་གི་གཙོ་བོ་དེ་ག་རེ་རེད་ཟེར་ན། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད་ཟེར་དེ་རེད། དེ་བྱ་ཚིག་དེ་ང་ཚོ་བྱ་ཚིག་ཡོངས་རྫོགས་ཀྱི་ད་རྒྱལ་པོ་འདྲ་ཞིག་རེད། བྱ་ཚིག་ཚང་མ་ད་དེ་བྱ་ཚིག་དེ་ལ་ལྟོས་ནས་འགྲོ་དགོས་ཀྱི་ཡོད་རེད། ད་དེ་བྱ་ཚིག་དེ་གི་དག་ཆ་དེ་ག་རེ་ཟེར་ན། མ་འོངས་པ་ལ་བ་ཡ་བཏགས་བྱ། ད་ལྟ་བ་ལ་བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ཨ་ནི་འདས་པ་ལ་བ་ཡ་བཏགས་བྱ་ས་བྱས། སྐུལ་ཚིག་ལ་བ་ཡ་བཏགས་བྱ་ན་རོ་བྱོ་ས་བྱོས་ཟེར་གྱི་ཡོད་རེད། དེ་བཞིན་དུ་འཐུང་དང་ཟ། ད་དེ་བྱ་ཚིག་གི་དག་ཆ་མཐོང་བསྡད་ཀྱི་འདུག་ཨ། དེ་མཐོང་བསྡད་པ་དེའི་ནང་ནས་ཀྱི་བདག་གི་དག་ཆ་དེ་ག་རེ་རེད་ལབ་པ་ཡིན་ན། ད་ལྟ་བ་གི་དག་ཆ་དེ་འབྲི་དགོས་རེད། དཔེར་ན་བྱེད་འཐུང་ཟ་ཟེར་ནས། འོ་དེ་གི་མིང་ལ་བདག་གཞན་གྱི་དག་ཆ་དེ་ག་རེ་ཟེར་ན། བ་ཡ་བཏགས་བྱ། ཨ་ནི་འཐུང་ལ་བ་འོག་ཏ་ཞབས་ཀྱུ་ཏུ་ང་བཏུང་། ཟ་ལ་བ་འོག་ཟ་བཟའ། དེ་དག་ཆ་དེ་དེ་འདྲས་སུ་བྲིས་ནས་དེ་གི་མིང་ལ་གཞན་ཟེར་བཏགས་པ་རེད། ད་ང་ཚོ་དུས་མ་འོངས་ནས་སྐུལ་ཚིག་བར་དུ་གི་ད་དག་ཆ་བཞི་ཟེར་འགྲོ་གི་འདུག་བརྒྱུད་རིམ་བཞི་ཅིག་བརྒྱུད་རིམ་བཞི་དེ་གི་ནང་ལ། བདག་གཞན་གྱི་ནང་ལ་ད་ལྟ་བ་དང་མ་འོངས་པ་དག་སེར་པོ་ནང་ལ་བྲིས་འདུག་དེ་མ་གཏོགས། འདས་པ་དང་སྐུལ་ཚིག་གཉིས་ཀྱི་དག་ཆ་དེ་བདག་གཞན་ནང་ནས་ཤེས་ཀྱི་ཡོད་མ་རེད། དེ་ཧ་གོ་དགོས་ཡག་གནད་ཅིག་རེད། ད་དེ་ཡང་ག་འདྲས་ཅིག་རེད་ཟེར་ཞུས་པ་ཡིན་ན། ད་ང་ཚོ་དཔེར་ན་བདག་ལྟ་བུ་ལ་མཚོན་པ་ཡིན་ན། དང་པོ་དེ་གི་མི་དེ་སྟོན་གྱི་ཡོད་རེད། དེ་ལ་བྱ་ཚིག་མ་འོངས་པའི་བྱ་ཚིག་ད་ལྟ་བ་དག་ཆ་བྲིས་ནས། འ་འོག་ཐ་ཞབས་ཀྱུ་ཐུ་ང་འཐུང་། དེ་གི་གཞུག་གུ་ལ་པ་དང་པོ་གཉིས་སྦྱར་བ་ཡིན་ན་འཐུང་པ་པོ་ཟེར་ནས་གང་ཟག་དེ་སྟོན་གྱི་ཡོད་རེད། ལས་ཀ་བྱེད་མཁན་གྱི་མི་དེ། དེ་ནས་དེ་ལ་ད་ག་རེ་ཟེར་ན་བྱེད་པ་པོ། དེ་ནས་བྱེད་པ་གཉིས་ལ་སོང་བ་བྱེད་པ་དེ་ག་རེ་རེད་ཟེར་ན། འ་འོག་ཐ་ཞབས་ཀྱུ་ཐུ་ང་འཐུང་གི། འཐུང་ལ་བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད་དེ་སྦྱར་ན་འཐུང་བྱེད་ལབ་ནས། ད་ང་ཚོ་གཅིག་འཐུང་གི་ཡོད་ན་འཐུང་བྱེད། འཐུང་ཡག་དེ་ལབ་གི་ཡོད་མ་རེད། ང་ཚོ་འཐུང་བྱེད་ཀྱི་ལག་ཆ་དེ་དངོས་པོ་དེ་ག་རེ་བེད་སྤྱོད་བཏང་ནས་འཐུང་གི་འདུག་ཟེར་ཏེ། འོ་དེ་ལ་འཐུང་བྱེད། དེ་ནས་ད་ང་ཚོ་ད་ལྟ་བདག་གཞན་གྱི་ཚིག་ཟིན་ཁོ་རང་ལ་མ་གསལ་བ་ཅིག་ད་ང་ཚོ་གི་མཁས་པའི་གོང་མའི་འགྲེལ་བཤད་ནང་དུ་ག་རེ་ཟེར་ཡོད་ཟེར་ན། འཐུང་བར་བྱེད་ཟེར་ཏེ། དེ་ག་རེ་ཟེར་ན། ད་རང་བྱ་ཚིག་ད་ལྟ་བ་གི་དག་ཆ་འ་འོག་ཐ་ཞབས་ཀྱུ་ཐུ་ང་འཐུང་བྲིས་ནས། པ་ར་པར། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། འཐུང་བར་བྱེད། འཐུང་བར་བྱེད་ཟེར་ཏེ་སྦྱར་བ་ཡིན་ན། འཐུང་གི་ཡོད་རེད། འཐུང་གི་ཡོད་ཟེར་ནས་ཀྱི་དོན་དག་དེ་སྟོན་གྱི་ཡོད་རེད། བྱ་བ་དེ་བྱེད་བདེན་པ། ཡང་ན་ད་ལྟ་བྱེད་བཞིན་པ། ཡང་ན་རྣམ་གཞག་རྒྱུན་དུ་བྱེད་བདེ་བ། འོ་དེ་འདྲ་ཅིག་སྟོན་གྱི་ཡོད་རེད། ད་དེ་བྱ་ཚིག་ང་ཚོ་ཡོད་དོ་ཅོག་ལ་དེ་ལྟར་སྦྱར་ནས་འགྲོ་དགོས་ཀྱི་ཡོད་རེད། ད་ཟ་ལྟ་བུ་ལ་མཚོན་ན་དེ་ནང་བཞིན་རེད། ཟ་བ་པོ་ཟ་བྱེད་ཟ་བར་བྱེད། ད་ང་ཚོས་གོང་དུ་དེ་རིང་གོང་དུ་གསལ་བ་གི་བྱ་ཚིག་འ་འོ་ད་ཡ་ཐུང་ང་འཐུང་དེ་དང་ཟ་དེ་གཉིས་ད་ལྟ་བ་གི་དག་ཆ་རེད། དེ་བཞིན་འགྲོ་བ་པོ་དེ་གི་མིང་ལ་ད་ག་རེ་ཟེར་ན་བདག་བདག་ཟེར་ན་ག་རེ་ཟེར་ན་བྱ་ཚིག་ད་ལྟ་བ་གི་དག་ཆ་འཁྲིད་དགོས་རེད། དེ་ནང་ལ་ག་རེ་ཡོད་རེད་ཟེར་ན་གསུམ་ཡོད་རེད། དེ་རེད། ད་གཞན་དེ་ལ་ག་རེ་རེད་ཟེར་ན་བྱ་ཚིག་མ་འོངས་པའི་གི་དག་ཆ་ལ། ཨ་ནི་བ་ཡ་བཏགས་བྱ་སྦྱར་དགོས་ཀྱི་ཡོད་རེད། དཔེར་ན་བ་འོག་ཏ་ཞབས་ཀྱུ་བཏུ་ང་བཏུང་། བ་ཡ་བཏགས་བྱ་སྦྱར་ནས་བཏུང་བྱ་ཟེར་ཏེ་ད་འཐུང་ཡ་དེ་ལ་གོ་གི་ཡོད་རེད། ཆུ་ཇ་འོ་མ་ལ་སོགས་པའི་གཤེར་ཁུ་གི་རིགས་འཐུང་ཡ་དེ་ལ་གོ་གི་ཡོད་རེད། ཨ་ནི་བཏུང་བར་བྱ། དེ་ཡང་ག་རེ། བ་འོག་ཏ་ཞབས་ཀྱུ་བཏུ་ང་བཏུང་། བ་ཡ་བཏགས་བ་ར་བ་ར་ཡ་བཏགས་བྱ་སྦྱར་ན་བཏུང་བར་བྱ། དེ་གི་དོན་ག་རེ་ཟེར་ན་མ་འོངས་པ་ལ་བཏུང་གི་ཡིན། མ་འོངས་པ་ལ་བཏུང་གི་རེད། བཏུང་གི་རེད་ཟེར་ཡག་དེ་གི་རེད་དེ། བཏུང་ཡག་ཡིན་ཟེར་ཡག་ལ་སོགས་པ་དོན་དེ་སྟོན་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་བཏུང་བྱ་བཏུང་བར་བྱ། བཟའ་བྱ་བཟའ་བར་བྱ་ལྟ་བུ་རེད། ད་དེ་ནས་ང་ཚོ་གི་ད་སྡོམ་ཁུལ་གང་ནས་ཞུས་པ་ཡིན་ན། ང་ཚོ་བྱ་ཚིག་གཅིག་ལ་ད་མ་འོངས་པ་དང་ད་ལྟ་གི་དག་ཆ་འབྲི་སྟངས་དེ་བདག་གཞན་དབྱེ་བ་དེ་ག་འདྲས་རེད་ཞུས་པ་ན་པར་རིས་དེ་ལ་མཚོན་པ་ཡིན་ན། འཐུང་བ་པོ་ཚུར་ཕྱོགས་དཀར་པོ་གསུམ་འདུག་བ། ལག་པ་གཡོན་ཕྱོགས་ལ་དཀར་པོ་གསུམ་དེ་ག་རེ་ཟེར་ན་བདག་བདག་ཟེར་ན་ག་རེ་ཟེར་ན་བྱ་ཚིག་ད་ལྟ་བ་དག་ཆ་འབྲི་སྟངས་གོང་ནས་ཞུས་པ་བཞིན་དུ། འཐུང་བ་པོ་ཟེར་དུས་སྐབས་སུ་ལ་མི་དེ་ལ་གོ་གི་ཡོད་རེད། འཐུང་བྱེད་ལབ་དུས་ད་ལྟ་མངར་མོ་ལྗང་ཁུ་ཅིག་འཐུང་གི་འདུག་ཨ། དེ་འཐུང་བྱེད་ཀྱི་མཇུབ་རི་དཀར་པོ་ཅིག་འགྱིག་གི་མཇུབ་རི་དཀར་པོ་ཅིག་ཡར་འཐེན་གི་འདུག་ཨ། འོ་དེ་ག་རེ་འཐུང་བྱེད་དེ་ག་དུས་ཡིན་ན་ཅ་ལག་དངོས་པོ་ལག་ཆ་དེ་ལ་གོ་གི་ཡོད་རེད། འཐུང་བར་བྱེད་ཟེར་དེ་ག་དུས་ཡིན་ན་དུས་ཚོད་ལ་གོ་གི་ཡོད་རེད། དུས་ཚོད་ག་འདྲས་ཟེར་རེད་ཟེར་ན། འཐུང་གི་ཡོད་རེད། རྟག་པར་བཞིན་དུ། ཡང་ན་དུས་རྒྱུན་དུ་འཐུང་གི་ཡོད་རེད། ཡིན་ན་དེ་རིང་འཐུང་གི་ཡོད། ཡང་ན་ད་ལྟ་འཐུང་བསྡད་ཡོད། དེ་ལྟ་བུ་ལ་གོ་གི་རེད། ད་དེ་གསུམ་དེ་ལ་མིང་ལ་བདག་དེ་ནས་ལྗང་ཁུ་དེ་ག་རེ་རེད་ཟེར་ན། བཏུང་བྱ་ལབ་དུས་སྐབས་སུ་འཐུང་ཡག་གི་དངོས་པོ་ཅིག་ཡོད་ར། ཇ་དང་འོ་མ་ལ་སོགས་པའི་འཐུང་ཡག་གི་དངོས་པོ་དེ་ལ་བཏུང་བྱ་ཟེར་གི་ཡོད་རེད། བཏུང་བར་བྱ་ལབ་དུས་སྐབས་སུ་དུས་སྟོན་གི་ཡོད་རེད། བཏུང་བྱ་ལབ་དུས་བཏུང་ཡག་གི་དངོས་པོ་དེ་ལ་གོ་གི་ཡོད་རེད། དེ་དང་དེ་བཞིན་དུ་ང་ཚོ་བྱེད་འབྲེལ་ལས་ཚིག་གི་བྱ་ཚིག་ཡོད་དོ་ཅོག་ལ་དེ་འདྲ་སེ་དབྱེ་ཡ་ཡོད་རེད། དེ་དབྱེ་དུས་སྐབས་སུ་ལ་ང་ཚོ་གི་དེ་ལྔ་དེ་ཚང་དགོས་ཀྱི་ཡོད་རེད། མི་གི་ལས་ཀ་བྱེད་མཁན་གྱི་མི་དེ་གཅིག་བྱས། ལས་ཀ་དེ་བྱེད་པར་བྱེད་པའི་གི་ལག་ཆ་དེ་དང་གཉིས་བྱས། ལས་ཀ་དེ་བྱེད་པར་བྱེད་པའི་གི་དུས་ཚོད་མ་འོངས་པ་དང་ད་ལྟ་བ་གཉིས་བྱས། བྱ་ཡག་གི་དངོས་པོ་ཅིག་ཡོད་ར། བྱ་བའི་གི་ཡུལ། ཡུལ་ལབ་དེ་ལས་ཀ་བྱེད་ཡ་བསྒྲུབ་བྱ་ཅིག་འོ་བསྒྲུབ་བྱ་གི་དངོས་པོ་དེ། ད་ལྟ་དེ་ལ་མཚོན་ན་བསྒྲུབ་བྱ་གི་དངོས་པོ་བཏུང་བྱ་དེ་ག་རེ་རེད་ཟེར་ན་མངར་ཁུ་ལྗང་ཁུ་དེ་ཆགས་ཀྱི་ཡོད་རེད། འོ་དེ་ལྟ་བུ་ཅིག་རེད། ལགས་སོ། ཨ་ནི་རྗེས་སུ་མཇལ་ཡོང་།